ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་2པའི་ཚེས་21ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ད་ལྟ་ཚེ་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ཕྱོགས་ཐོག་ཁ་ད་ཅིག་དམག་གི་ཐོག་ནས་ཨ་ནི་གྲ་སྒྲིག་ཞེ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། ཨ་ནི་དམིགས་སུ་ད་དེ་ད་ལྟ་གྲ་སྒྲིག་བྱས་སོང་། ད་ཅིག་བས་དེ་མདང་དགོང་དེ་རིང་དང་ཏོག་ཙམ་བས་དེ་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་ད་དེ་ད་ལྟ་གནས་ཚུལ་སུ་ལ་གཞིགས་བྱས་ད་ད་ལྟ་སི་ལ་ཁ་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡིན་ནའང་རེད། ཡང་མ་ཁ་ད་ཅིག་དམག་སྒང་ལ་དེ་རེད། ད་ཅིག་ཉམས་ཞིབ་བྱེད་མཁན་མང་པོ་ཞེ་བོ་ཞིག་ནས་ད་ཅིག་ཚོད་དཔག་ཅིག་ག་རེ་བྱེད་ལབ་ན། ད་དེ་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་ད་བྱེད་ཀྱི་ཡོད། ད་གང་ལྟར་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ད་ཅིག་ལན་ཅིག་སྤྲད་ཡིན་པ་དེ་ག་ལ་གང་འཚམ་བས་དེ་གཏན་འཁེལ་རྒྱུ། ཡང་མེད་ན་ཨ་ནི་བརྒྱ་ཆ་དང་མ་སོང་ན་ད་བས་དེ་9697སླེབས་ཡོད། དེ་འདྲའི་གང་ལྟར་བས་ད་ཚོད་དཔག་ཅིག་བྱེད་ཀྱི་འདུག་བ། འོ་ད་དེ་འདྲའི་ཚོད་དཔག་བྱས་པ་ལ་བརྟེན་བྱས་ད་ཁ་སང་ཚེས་19ཉིན་ཚེས་20ཉིན་ཚོ་ལ་ཨ་ནི་གསར་འགོད་པ་ངོས་ནས་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཨི་རན་ལ་ཨ་ནི་དྲག་པོའི་ཐོག་ནས་ད་ཅིག་གཏོར་སྐྱོན་ཞིག་བཏང་གི་རེད་མ་རེད་ལབ་མཁན་དེ་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་བྱས་འདུག་བ། འོ་ད་དེ་ད་ལྟ་བཅར་འདྲི་བྱས་སོང་ནའོ་ལ་ཨ་ནི་སྲིད་འཛིན་ཁྲམ་གྱི་ངོས་ནས་ལན་ཅིག་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ད་ཅིག་འཆར་གཞི་ཅིག་ག་རེ་བཏིང་ལ། ད་དེ་གང་ལྟར་ཨ་རིའི་ངོས་ནས་ད་ཨི་རན་ལ་ཕར་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨ་ནི་ལི་མིཊ་སི་ཊ་རའིཀ་དེ་འདྲའི་གང་ལྟར་ཅིག་གཏོར་སྐྱོན་བཏང་ཡང་འཆར་གཞི་བཏིང་གི་ལན་བརྒྱབ་འདུག་བ། ད་ལི་མིཊ་སི་ཊ་རའིཀ་ལབ་སྐབས་སུ་རྦད་དེ་དམག་དེར་ད་གས་མ་རེད་བ། ད་གང་ལྟར་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་བེམ་གལ་ཆེ་བོ་ཡིན་ནའང་རེད། ཡང་དེ་རེད། གང་ལྟར་ལྟེ་གནས་གལ་ཆེ་བོ་ཁ་ཤས་ལ་གཏོར་སྐྱོན་བཏང་། ཡང་མེད་ན་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཡིན་ནའང་རེད། ཡང་མ་གོ་ད་ཅིག་དམག་དཔོན་ཚོ་ལ་གལ་ཆེ་བོ་སྲིད་དེ་འདྲའི་གང་ལྟར་ད་ཅིག་གཏོར་སྐྱོན་ཞིག་བཏང་ཡས་ཀྱི་འཆར་གཞི་བཏིང་གི་གསལ་བསྒྲགས་ཅིག་བྱས་འདུག་བ། ད་རྡོག་རྡོག་བཤད་པ་ན་ད་ལྟ་ན་ནིང་ད་ལྟ་2025སྐབས་སུ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་དེ་འདྲའི་ད་ཨི་རན་གྱི་དེ་འདྲའི་ད་ཅིག་རྡུལ་ཕྲན་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡིན་པ། འོ་ད་དེ་ནང་ལྟར་གྱི་ཡང་དེ་འདྲ་ཅིག་གཏོར་སྐྱོན་ཞིག་བཏང་ཡས་འཆར་གཞི་བཏིང་གི་གསལ་བསྒྲགས་ཅིག་བྱས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲའི་ཅིག་ག་ལ་ད་ཅིག་གཏོར་སྐྱོན་ཆུང་ཆུང་བཏང་གས་དང་ད་འདི་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འདི་གྲོས་བསྡུར་བྱས་སོང་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་ག་ལ་གང་འཚམ་ཞིག་བཏིང་ཡོད། ད་དེ་གི་ཆ་རྐྱེན་ཚོ་ཅིག་ཁས་ལེན་བྱེད་ཆེད་དུ་ཨ་ནི་དང་པོ་དེ་ལ་ད་ལི་མིཊ་སི་ཊ་རའིཀ་ཅིག་བྱས་དེ་འདྲའི་འཆར་གཞི་ཡོད་པའི་གསལ་བསྒྲགས་ཅིག་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ཟེར་དེ་ད་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ངོས་ནས་ཚོད་དཔག་བྱས་པ་ན་ད་གི་ཨ་ནི་ཨ་རིའི་ངོས་ནས་ཨི་རན་ལ་ད་གཏོར་སྐྱོན་ཞིག་བཏང་ཡས་ཀྱི་གང་ལྟར་ཉེན་ཁ་དེ་ཞེ་པོ་ཅིག་ཆེ་བོ་ཡོད་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ཚེ་ལ་ད་ཅིག་གང་ལྟར་ཁ་ཆེ་ས་ཁུལ་ནང་ཨ་རི་གི་དེར་ད་ཅིག་མཁའ་དམག་གི་གནམ་གྲུ་རེད། ཨ་ནི་གནམ་གྲུ་ལ་སྣུམ་བླུགས་མཁན་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་གང་ལྟར་ཅ་ལག་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ནས་བཏང་གི་འདུག་བ། ཨ་ནི་དེ་གི་བཏང་དེ་ཚོ་ཁོ་ད་ག་བཏང་ཙམ་མ་ཡིན་པ་དེ་ཚོ་ལ་འགྲོ་སོང་ཧང་སང་མང་པོ་ཞིག་འགྲོ་བསྡད་འདུག་བ། ཨ་ནི་འགྲོ་སོང་ཚང་མ་གང་ལྟར་ཨ་རིའི་མི་མང་གི་གྲས་དེ་བརྒྱུད་ནས་འགྲོ་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་འདྲ་ལ་ཆ་མཚོན་པ་ན་ཨ་ནི་དེ་འདྲའི་འགྲོ་སོང་བཏང་ན་བརྒྱ་ཆ་100འདོད་པ་ཁོང་ལ་ཡོད་མ་རེད། འོ་དེ་འདྲ་སོང་ད་དེ་འདྲའི་གི་འགྲོ་སོང་བཏང་ཡ་ཤུགས་ནས་བརྒྱ་ཆ་100དེ་ལ་དམིགས་ཡུལ་ཞིག་དང་འཆར་གཞི་ངེས་ཅན་ཞིག་བརྒྱ་ཆ་100ཡོད་ལ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཕར་ད་ཅིག་ཨི་རན་ལ་ཨ་ནི་དྲག་པོའི་ཐོག་ནས་ད་གཏོར་སྐྱོན་ཞིག་བཏང་བ་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཆ་བཞག་ན། ད་ད་ལྟ་ཚེ་ལ་ཁ་ཆེ་ས་ཁུལ་ནང་ལ་དཔེར་ན་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་དེ་འདྲ་USS Abraham Lincoln ལས་དེ་ཙམ་མ་ཡིན་པ། ད་ཁ་ཆེ་ས་ཁུལ་ནང་ལ་སྐྱོད་གང་ལྟར་ཨ་རིའི་དམག་སྒར་མང་པོ་ནང་ད་མཁའ་དམག་གི་གནམ་གྲུ་མང་པོ་ཞེ་པོ་ཞིག་སླེབས་ཚར་འདུག་བ། དཔེར་ན་མཁའ་དམག་གནམ་གྲུ་དང་དེ་གནམ་གྲུ་གལ་ཆེ་བོ་F-15ཡ་རེད། F-35། F-18། F-22དེ་མང་པོ་ཞེ་པོ་ཞིག་གང་ལྟར་ཕ་གི་ནང་ལ་སླེབས་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ། ད་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་སུ་ནང་ལ་དེ་འདྲའི་རིགས་དཔེ་མང་པོ་ཞིག་འདུག་བ། ཨ་ནི་དེ་ཙམ་མ་ཡིན་པ། ད་ཨ་རི་གི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེར་ད་ཅིག་གྲུ་གཟིངས་ཆེ་ཤོས། ཨ་ནི་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་ལ་དེ་གྲུ་གཟིངས་ཆེ་ཤོས་དེ་ད་USS Ford། USS General Ford ལབ་མཁན་དེ་ད་ཕལ་ཆེར་མདང་དགོང་ཁ་སང་ཚེས་20ནང་ཕལ་ཆེར་ད་དེ་ཨི་ཟི་རལ་གྱི་འགྲམ་གྱི་མེ་ཌི་ཊེ་རེ་ནི་ཡན་མཚོ་ལ་སླེབས་ཚར་འདུག་བ། ད་དེ་སླེབས་པ་དེ་BBCངོས་ནས་དེ་འདྲའི་གང་ལྟར་པའི་པར་དང་ཚང་མ་ཁོང་ཚོ་ར་སྤྲོད་བྱུང་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་ད་མཚོ་དམག་གྲུ་གཟིངས་འཁུར་མཁན་ཆེ་ཤོས་ ད་གཅིག་ཡང་བསྐྱར་ད་ཨི་རན་འགྲམ་དུ་སླེབས་ཡོད་རེད་བ། ད་ད་ལྟའི་ཆར་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ག་རེ་ཟེར་ད་དེ་མེ་ཌི་ཊེ་རེ་ནི་ཡན་མཚོ་ནས་ཨ་ནི་ད་ཨི་རན་ལ་ཡམ་ག་ལོ་ད་ཅིག་ད་ལྟ་པར་ཤི་ཡན་གལཕ་སུ་སླེབས་ཡ་ལ་ཕལ་ཆེར་ཉི་མ་བདུན་ཙམ་འགོར་ལབ་རེད། ད་མེ་ཌི་ཊེ་རེ་ནི་ཡན་གྱི་ཨ་ནི་མཚོ་མོ་གྱིན་མར་ཡོང་དགོས་རེད་བ། དེ་འདྲ་སོང་ཙང་ཉི་མ་བདུན་ཙམ་འགོར་རེད། ད་དེ་དཔེར་ན་ཉི་མ་བདུན་དེ་ཡང་གནད་འགག་ཁ་ཅིག་ད་དེ་ད་ཁ་སང་དུ་ཁ་སང་ཚེས་18ནང་ལ་སྲིད་འཛིན་ཚེས་19ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་ཉི་མ་10ནས་15བར་གྱི་དུས་ཚོད་ཅིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་དེ་མར་སླེབས་ལ་ཉི་མ་བདུན་ཙམ་འགོར་ཟེར་ན་ཡང་ཏིག་དུས་ཚོད་ཅིག་འགོར་གྱི་འདུག་འོ་དེ་འདྲ་ཡང་ཡིན་སྲིད་ཀྱི་ལ་ཡིན་དེ་ཡང་ཚོད་དཔག་བྱེད་མཁན་འདུག་སླེབས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་གཏོར་སྐྱོན་བཏང་ཡོད་མེད་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་ངོས་ནས་ད་ཨི་རན་ཕྱོགས་སུ་ལ་ད་དཔེ་དེ་ཞེ་པོ་ཅིག་གྲ་སྒྲིག་བྱས་གྲ་སྒྲིག་བྱས་འགྲོ་སོང་དེ་འདྲ་བཏང་ནང་ལྟར་གྱི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་བསྟེན་རྒྱུ་གི་ཆ་རྐྱེན་ཚོ་རྒྱུན་ནས་ཁས་ལེན་བྱེད་ས་རེད་མི་འདུག་བ། ཨ་ནི་ཆ་རྐྱེན་ཁས་ལེན་མ་བྱས་འགྲོ་སོང་ཚང་མ་འཕྲོ་བརླག་འགྲོ། ཨ་ནི་དམག་མི་ཚང་མ་ཕྱིར་འཐེན་བྱས་ན་ད་དེ་ཁྲོམ་ཁོ་རང་གི་སྲིད་འཛིན་ཁྲོམ་ཁོ་རང་གི་ད་གདོང་པ་ཁ་ལོ་ད་ཅིག་གང་ལྟར་ད་གདོང་པ་ཤོར་རྒྱུ་རུ་ཆགས་རོགས། ཁ་ལོ་ད་ང་ཚོ་དེ་སོ་སོ་ངོ་ཚ་བོ་རུ་ཆགས་རོགས། འོ་དེ་འདྲ་སོང་ཙང་ད་ངོ་ཚ་བོ་ཆགས་དེ་དང་ཨི་རན་ལ་ཕར་གཏོར་སྐྱོན་བཏང་ཚར་ན་ཕར་གཏོར་སྐྱོན་བཏང་དེ་གལ་ཆེ་ཙང་། འོ་དེ་འདྲ་སོང་ཙང་ད་གཏོར་སྐྱོན་བཏང་སྲིད་ཀྱི་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་ཚོད་དཔག་བྱེད་མཁན་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་དེ་འདྲས་ཀྱི་ད་གཏོར་སྐྱོན་ཞིག་བཏང་འགོ་བཙུགས་ནས་ད་དང་པོ་དེ་ལ་ཨ་རིའི་གྲོས་ཚོགས་ངོས་ནས་དེ་ལ་རྒྱབ་སྐྱོར་དགོས་ཡོད་ལ། གྲོས་ཚོགས་ཀྱི་དེ་རྒྱབ་སྐྱོར་མེད་ཐོག་ནས་དེ་འདྲ་བྱེད་ཐོབ་ཐང་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་ད་དང་པོ་དེ་ལ་གྲོས་ཚོགས་ཀྱི་རྒྱབ་སྐྱོར་དགོས་དེ་ནས་ད་ཕལ་ཆེར་གྲོས་ཚོགས་ད་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད་ལ་ཡང་དེ་འདྲས་གང་ལྟར་བས་ཚོད་དཔག་བྱེད་མཁན་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་གི་ངོས་ནས་ད་ཨི་རན་ཕྱོགས་སུ་ལ་ད་ཅིག་ད་དྲག་པོའི་ཐོག་ནས་གྲ་སྒྲིག་བྱས་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་དམག་དང་འབྲེལ་བ་ཡོད་ད་ཅིག་གང་ལྟར་བས་མཚོ་དམག་གྲུ་གཟིངས་དང་མཁའ་དམག་གནམ་གྲུ་དང་ད་མང་པོ་ཞེ་པོ་ཞིག་བཏང་རོགས། ད་དེ་གི་བཏང་ཡས་གང་ལྟར་ད་ཅིག་ང་ཚོ་ཚད་གཞི་འདྲ་བོ་དེ་ད་སྔོན་མ་2003སྐབས་སུ་ཨ་རི་གི་ཨི་རག་ལ་དམག་རྒྱག་སྐབས་སུ་ཅིག་བཏང་རོགས། ད་དེའི་རྗེས་ནས་ད་ད་ལན་དེ་བས་དེ་ཚད་མཐོ་ཤོས་ཡང་མ་ན་བས་དེ་ཤུགས་ཆེ་ཤོས་དེ་རེད་འདུག་འོ་དེ་ཚོ་ལ་ལྟ་ཡས་སྐབས་སུ་ད་བརྒྱ་ཆ་100ཅིག་བྱས་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་སྙིང་དུ་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ང་རེ་བ་ཅིག་ག་རེ་ཞུ་ན། ད་དེ་ངས་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་བརྙན་ཐུང་ཚོ་ཕར་ཚུར་བརྒྱུད་སྐུར་བྱས་ད་ནི་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་ཐར་སོང་ཙང་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།